ཀྲུང་ཧྭ་མི་རིགས་ཀྱི་འོད་སྟོང་འཕྲོ་བའི་རིག་གནས་ཀྱི་ཤེས་དཔལ་གཏོད་པའི་བརྒྱུད་རིམ་ནང་ལོ་ངོ་སྟོང་གི་སྦྱོང་བརྡར་དང་ཉམས་སད་ཐེབས་པ་བརྒྱུད། གསོན་ཉམས་ཆེན་པོ་ལྡན་པའི་སྲོལ་རྒྱུན་རིག་གནས་ཤིག་ཆགས་པ་དང་སྲུང་སྐྱོང་བྱས་པ་མ་ཟད། དར་ཁྱབ་ཀྱང་བྱུང་ཡོད། ཆེན་པོ་གྱི་སྲོལ་རྒྱུན་རིག་གནས་འདི་དག་དུས་བསྟུན་འདུ་ཤེས་ཀྱིས་སྔར་བཞིན་རྒྱ་ཆེའི་མི་སེར་གྱི་ཐོན་སྐྱེད་དང་འཚོ་བ་ལ་བྱས་རྗེས་གལ་ཆེན་བཞག་དང་འཇོག་བཞིན་ཡོད། འོ་ན་ཡུལ་ཤུལ་རི་བོ་ཆེ་ནས་ཕེབས་པའི་རིག་གནས་པ་བསོད་ནམས་ཆོས་ལྡན་ལགས་ལ་ཁམས་རི་བོ་ཆེ་ཡི་མི་ཆོས་རིག་གནས་སྐོར་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་འཆད་ཁྲིད་སྒྲོན་མེའི་ལེ་ཚན་དུ་ཡུལ་ཤུལ་རི་བོ་ཆེ་ནས་ཕེབས་པའི་རིག་གནས་པ་བསོད་ནམས་ཆོས་ལྡན་ལགས་ཀྱིས་དམངས་ཁྲོད་རིག་གནས་ཀྱི་མུ་འབྲེལ་འཆད་ཁྲིད་ལས་རི་བོ་ཆེ་ཡི་མི་ཆོས་རིག་གནས་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། གཟིགས་མོ་བ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ཚང་མ་སྐུ་ཁམས་བཟང་། འདི་ན་བཞུགས་པའི་གྲོགས་པོ་རྣམ་པ། བརྙན་འཕྲིན་མདུན་གྱི་གཟིགས་མོ་བ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་རེས་ང་ཚོ་ཁམས་རི་བོ་ཆེ་ལ་མཉམ་དུ་འཛོམས་པའི་གོ་སྐབས་འདི་དང་བསྟུན་ནས། ངས་ཚང་མ་ལ་ངོ་མཚར་ཆེ་བའི་རི་བོ་ཆེ་ཞེས་བྱ་བའི་ཁ་བྱང་དུ་བྱས་ནས། རི་བོ་ཆེ་གི་མི་ཆོས་རིག་གནས་སྐོར་ནས་འཆད་ཁྲིད་ཅིག་ཞུ་རྒྱུ་ཡིན། ང་ནི་ལོ་རྒྱུས་ལ་ཆེད་སྦྱོང་གི་སྦྱངས་པ་ཞིག་བྱེད་ཐུབ་ཀྱི་མ་རེད། དེ་ང་ནི་ས་སྐྱེས་རྡོ་སྐྱེས་ཀྱི་རི་བོ་ཆེ་བ་ཅིག་རེད། དེའི་ངོས་ནས་ང་ལ་རྒྱུས་ཅུང་ཟད་ཅིག་ཡོད་རེད། དེ་ཡིན་དུས་ང་གི་དེ་ནས་ཆེ་ཆེ་ཆུང་ཆུང་ཅིག་མི་ཆོས་རིག་གནས་སྐོར་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་རྒྱུ་ཡིན། སྤྱིར་བཏང་རི་བོ་ཆེ་རྫོང་རྒྱ་རུ་གང་འདྲ་ཅིག་ཆགས་ཡོད་རེད་ཟེར་ན། དེ་ནས་བོད་ལྗོངས་ལྷ་ས་ནས་བྱང་ཤར་གྱི་ཕྱོགས་སུ་ཡོད་པ། ལྷ་ས་གྲོང་ཆབ་མདོ་གྲོང་ཁྱེར་ནས་དེ་ནས་ནུབ་བྱང་གི་མཚམས་སུ་ཡོད་པ། དེ་བྱང་ངོས་ནས་དེ་ནས་མཚོ་སྔོན་གྱི་དེ་ནས་ནང་ཆེན་རྫོང་དང་དེ་འདྲ་འདྲ་བ་གི་ས་ཆ་དེ་འདྲ་ཅིག་རེད། དེ་ས་ཆ་འདི་ལ་ཆ་མཚོན་ནས་བཤད་ན། དེ་ནས་བཤད་ཟེར་ན་ཡུལ་མ་འབྲོག་གི་ས་ཆ། ཞིང་ལས་ཀྱི་ཞིང་ར་ཡིན་ན་འདྲ། འབྲོག་ལས་ཀྱི་ཞིང་ར་ཡིན་ན་འདྲ། ཞིང་འབྲོག་ལས་གཉིས་ཀྱི་དེ་ནས་ཞིང་ར་དེ་ནས་དར་རྒྱས་ཡོད་པ་གི་ས་ཆ། དེ་འདྲ་ཅིག་གི་ས་ཆ་རེད། ད་ཧོང་འདྲ་བཤད་གི་དེ་ན་མི་གྲངས་དེ་ན་མི་གྲངས་ཁྲི་དྲུག་ཙམ་ཡོད་པ་དེ་འདྲ་མ་གི་རྫོང་ཁག་དེ་འདྲ་ཅིག་རེད། དེ་ཕྱི་ལོགས་ནས་ཚུར་བལྟས་ན་རི་བོ་ཆེ་རྫོང་རྒྱ་དེ་ན་ཆི་ཟེར་ན་ལུང་པ་ཆུང་ཆུང་ཅིག་ཡིན་པ། དེ་ལྟ་ལ་ཡིན་ན་ཆི་ཟེར་ན་མི་ཆོས་ཀྱི་རིག་གནས་དེ་ན་ཕུན་སུམ་ཚོགས་པ་ཅིག་ཡོད་རྒྱུ་མ་རེད་བསམ་བསམ་གི་བསམ་མནོ་ཅིག་འོ་ལེ་རེད་དེ། རི་བོ་ཆེ་གི་ས་ཆ་ཨ་ར་ཆི་ཟེར་ན་གནའ་སྔ་མོ་ནས་བཟུང་ད་བར་དུ་ན་དེ་ནས་འགྲིམ་འགྲུལ་གི་འདུས་མདོ་ཆེན་པོ་ཅིག་ས་ཆ་དེ་ལ་ནི་དགེ་མཚན་ཆེན་པོ་ཅིག་ཡོད་བསྡད་པ་གི་ས་ཆ་དེ་འདྲ་ཅིག་རེད། འགྲིམ་འགྲུལ་དགེ་མཚན་ཆེན་པོ་དེ་ལ་བརྟེན་ནས་དེ་རི་བོ་ཆེ་གི་དཔལ་འབྱོར་རེད། ཤེས་རིག་ཡོན་ཏན་རེད། སྒོ་ཀུན་ནས་ཡར་རྒྱས་ཆེན་པོ་དེ་འདྲ་ཅིག་སོང་བ་རེད། དཔེ་ཆ་བཞག་ན་ཆི་ཟེར་ན་གནའ་རབས་ཀྱི་དུས་སུ་ལ་ཡིན་ན་དེ་ནས་གཞུང་ལམ་ཆེན་པོ་གཉིས། ཇ་ཏི་གི་གནའ་ལམ་ཡིན་ན་འདྲ། དེ་ནས་ཐང་བོད་ཀྱི་གཞུང་ལམ་ཡིན་ན་འདྲ། དེ་ལམ་དེ་གཉིས་གཉིས་ཀ་དེ་རི་བོ་བརྒྱུད་ལ་རི་བོ་ཆེ་བརྒྱུད་ནས་འགྲོ་ས་གི་ལམ་དེ་འདྲ་ཅིག་ཡོད་ལེ་རེད། དཔེ་ཆ་བཞག་ན་ཇ་ཏི་གི་གནའ་ལམ་རྫོང་རྒྱ་དེ་གཙོ་བོ་ཆི་ཟེར་ན་དེ་ནས་ང་ཚོ་གི་མར་སི་ཁྲོན་ནས་ཡར་ཡོང་ཆབ་མདོ་ལ་འོང་། དེ་ནང་བཞིན་གི་ཡུན་ནན་ནས་ཡར་འོང་ནས་ཆབ་མདོ་ལ། ཆབ་མདོ་ལ་ཡར་སླེབས་ཚར་དུས་ཆབ་མདོ་ནས་ཨ་ན་ཡར་བཙལ་ཚར་དུས་དེ་ནས་རི་བོ་ཆེ། རི་བོ་ཆེ་ནས་གཙོ་བོ་དངུལ་མདའ་རྫོང་རྒྱ་རུ་འབབ་ཚུགས་ཆེ་ཡ་ཅིག་རེད། དངུལ་མདའ་ནས་ཕར་ལ་བརྒྱབ་ན་དེ་ནས་ང་གི་གི་ལྷོ་རོང་རེད། དེ་ནང་བཞིན་གི་ཕར་འགྲོ་ས་ནས་དེ་ནས་འོ་རེད། དཔལ་འབར་རྫོང་རེད། དེ་ནས་ཕར་འགྲོ་ས་གི་ང་གི་ཀོང་པོ་རྒྱ་མདའ་རེད། དེ་ནས་ལྷ་ས་ཡར་འགྲོ་ས་གི་ལམ་ཅིག་འོ་རེད། ད་ང་གི་ས་ཆ་ནས་ཆི་ཆི་རེད་ཟེར་ན་ལྷོ་ལམ་རྫོང་ལ་རེད། དེ་ནས་དངུལ་མདའ་ནས་ཡར་འགྲོ། རི་བོ་ཆེ་ཡར་རྫོང་ནས་ཡར་འགྲོ་ནས་དེ་ནས་སྟེང་ཆེན། ནག་ཆུ། དེ་གི་བརྒྱུད་ནས་བྱང་ཕྱོགས་ནས་ཕར་འགྲོ། བྱང་ངོས་ནས་ཕར་འགྲོ་དུས་དེ་ནས་རྒྱ་ཆེ་ས་ནས་ཕར་ཕྱིན་ན་ཆི་ཟེར་ན་ནག་ཆུ་ནས་ཕར་འགྲོ། ནག་ཆུ་ནས་ཕར་འགྲོ་དུས་དེ་ནས་མངའ་རིས་རྒྱལ་རྒྱུད་ལ་ཡར་འགྲོ་ས་རེད། མངའ་རིས་ནས་ཕར་འགྲོ་རྒྱུ་ན་དེ་ནས་ཧི་མ་ལ་ཡ་གི་རི་བོ་དེ་ཕར་བརྒལ་ནས་དེ་ཕར་ནང་གི་ཆི་ཟེར་ན་ང་གི་གི་འོ་རེད། རྒྱ་གར་རེད། བལ་པོ་རེད། ལ་དྭགས་རེད། ལ་སོགས་པ་འགྲོ་ས་གི་ད་ཧོང་བྱས་ན་དེ་ལམ་དེ་ལ་མིང་ལ་ཆི་རྫོགས་ཤིག་ཟེར་ན། གླ་རྩི་འགྲོ་ལམ་ཟེར་ཡང་འདྲ། ཧྲི་ཞང་ཀྲི་ལུགས་རྫོགས་ཤིག་ད་ཧོང་། དེ་རིགས་བྱ་བ་ལས། དེ་གཞན་ལ་ཡར་སོང་ན་ཕར་རྒྱ་ཆེ་ས་ལ་ཕེབས་བྱས་ན་དར་གོས་འགྲོ་ལམ་རྫོགས་ཀྱི། དར་གོས་འགྲོ་ལམ་རྫོགས་ཀྱི་དེ་ཤར་རྒྱ་གར་ལ་ཕར་ད་ཧོང་ང་གི་གི་འོ་རེད། ང་ཚོས་བྲིས་ན་སྟག་གཟིག་རྫོང་ལ་ད་ཧོང་བྲིས་ན་གཡུ་ལམ་ཟེར་ཡང་རེད། དེ་གང་ལྟར་ཆི་ཟེར་ན་ང་གི་གི་གཞུང་ལམ་དེ་ལ་ཡིན་ན་དེ་ནི་ཕར་ཐག་རིང་ས་ནས་བྱས་ན་ཆི་རེད་ཟེར་ན་ཁྱིམ་མཚེས་ཀྱི་རྒྱལ་ཁབ་མང་པོ་ཅིག་ལ་འགྲོ་བསྡད་པ། དེ་ལྟ་བུ་གི་ཇ་ཏི་གནའ་ལམ་དེ་རིགས་བྱས་སོ་དོ་རེད། དེ་གཞན་ཡང་གི་ཆི་ཟེར་ན་ཐང་བོད་ཀྱི་གཞུང་ལམ་རྫོགས་ཀྱི་དེ་ན་གཙོ་བོ་ཆི་ཟེར་ན་མཚོ་སྔོན་ནས། མཚོ་སྔོན་ནས་ཡར་འགྲོ་ན་རྩེ་དེ་དཀར་མོ་ནས་ཡར་ལྷ་ས་འགྲོ་ས་གི་ལམ་དེ་འདྲ་ཅིག་བྱང་ལམ་དེ་འདྲ་ཅིག་རེད། ཐང་ཆེན་གྱི་ཤི་ལེ་རེད། བྱང་ནག་ཆུ་ཁ་ནས་ཡར་བརྒྱུད་འགྲོ། དེ་གི་ལམ་ཕྲན་ཅིག་ང་གི་ས་སོ་དོ་ལེ་རེད། དཔེ་ཆ་བཞག་ན་ཆི་ཟེར་ན་ཟི་ལིང་ནས་ཚུར་འོང་ནས་ཡུལ་ཤུལ་འགྲོ། ཡུལ་ཤུལ་འགྲོ་ཚུལ་དུ་དེ་ནང་ཆེན་རྫོང་། ནང་ཆེན་རྫོང་ནས་ཚུར་འོང་ནས་དེ་རི་བོ་ཆེ་ལ་ཚུར་འོང་ནས་དེ་ཨ་ན་ལ་གཞུང་ལམ་དེ་གཉིས་ཀྱི་འགག་མདོ་བཟོ་ལྟ་འདྲ་ཅིག་གནའ་སྔ་མོ་ནས་ལམ་གྱི་ཆ་ནས་དགེ་མཚན་དེ་རིགས་ཅིག་རེད། དེ་ད་ཧོང་འདྲ་ནས་བཤད་མ་དགོས་པ་རེད། ཐང་ཆེན་གྱི་ཤི་ལེ་རེད། དཔེ་ཆ་བཞག་ན་གཞུང་ལམ་284རྫོགས་ཀྱི་སྟེང་ན་ད་ཧོང་ང་གི་མཚོ་སྔོན་ནས་ཚུར་འོང་ན་ལ་རི་བོ་ཆེ་ལ་སོང་། དེ་ནས་307རྫོགས་ཀྱི་སྟེང་ན་ང་གི་ད་ཙེ་དེ་གཞུང་ལམ་རྒྱ་ཆེན་པོ་མར་ཁྲིན་ཏུའུ་ནས་ནི་སི་ཁྲོན་གྱི་ཁྲིན་ཏུའུ་ནས་ཡར་འོང་ནས་ལྷ་ས་ ལྷ་ས་འགྲོ་ས་ཡིན་ན་འདྲ། རི་བོ་ཆེ་འགྲོ་ས་གི་གཞུང་ལམ་དེ་གཉིས་ཀྱི་ལམ་དེ་རིགས་ཀྱི་འཛོམས་འདུག་ལེ། ལམ་དེ་རིགས་ཀྱི་འོ་ན་དེ་ཆ་ད་ལ་ཕན་ཐོགས་ཆེ་བ་ལོ་ཟེར་ན། དེ་ནི་ལམ་གི་དེ་གི་བརྒྱུད་ནས་ཆི་ཟེར་ན་ཚོང་ལས་ཡར་རྒྱས་ཆེན་པོ་ཅིག་འགྲོ་ལེ། ཚོང་ལས་ཆི་རིགས་འགྲོ་ཟེར་ན་ངེད་ཀྱི་འོ་ལྷོ་བྱང་གཉིས་ཀྱི་དཔེ་ཆ་བཞག་ན། ལྷོ་གི་ཟོང་དེ་ཅ་ལག་དེ་ན་བྱང་ལ་སྐྱེལ། བྱང་གི་ཅ་ལག་དེ་ན་ལྷོ་ལ་སྐྱེལ། ཞིང་ལས་དང་འབྲོག་ལས་བརྗེ་རེས་བྱེད་རྒྱུ། དེ་ནང་བཞིན་གྱི་ཐ་ན་ཆི་ཟེར་ན་ནང་ས་རྒྱ་ནག་ནས་དངོས་པོ་མང་བོ་ཅིག་ཅ་ལག་མང་བོ་ཅིག་ངེད་ཀྱི་ལ་ཨ་ན་ཚོང་འབྱུང་ལེ་རེད། དེ་ནང་བཞིན་གྱི་ངེད་ཀྱི་ཅ་ལག་མང་པོ་ཅིག་རྒྱ་ནག་ལ་ཕར་སྐྱེལ། གཞན་ཡང་གི་ངས་ད་རེས་རྫོགས་ཀྱི་དེ་ག་ཧི་མ་ལ་ཡ་གི་ལ་ཕར་བརྒལ་ནས་ཕ་ནང་ལ་ཡིན་ན་བོད་ཤོག་རེད། རྒྱ་གར་རེད་ལ་སོགས་པ་དེ་སྐོར་ར་ག་ས་ལ་འགྲོ། དེ་རུ་ཡོང་དུས་གཞུང་ལམ་དེ་གི་བརྒྱུད་ནས་ཆི་ཟེར་ན་དེ་ནས་ངེད་ཀྱི་ཚོང་པ་མང་པོ་ཅིག་ཨ་ན་ལ་སླེབས་ལེ་རེད། ང་ཚོ་གི་ཚོང་པ་མང་པོ་ཅིག་ཕྱི་ལོགས་ལ་སོང་ནི་རེད། དེ་དེ་གའི་ཕྱི་ལོགས་ལ་འགྲོ་ས་དེ་མཐོང་རྒྱ་དང་ཐོས་རྒྱ་ཆེན་པོ་ཅིག་རེད། དེ་ཕྱི་ལོགས་ལ་དར་བ་གི་དེ་ནས་ཤེས་རབ་ཡོན་ཏན་མང་བོ་ཅིག་ང་ཚོ་གི་ས་ཆ་ལ་ཚུར་འཁོར། འཁོར་དུས་མི་རྣམས་དེ་ཆི་ཟེར་ན། མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་དུས། ད་ཁྱེད་ཚོ་གི་ད་རིག་པ་ཇེ་གྲུང་ཇེ་གྲུང་རེད། རིག་པ་ཇེ་གྲུང་ཇེ་གྲུང་རེད་དུས་དེ་ཕྱི་ལོགས་ཀྱི་ལག་རྩལ། སྔོན་ཐོན་གྱི་ལག་རྩལ་རེད། སྔོན་ཐོན་གྱི་ཤེས་ཡོན་རེད། མང་བོ་ཅིག་ངེད་ཀྱི་ས་ཆར་འཁོར། དེ་ནས་དཔལ་འབྱོར་ཡར་རྒྱས་གཏོང་རྒྱུ་རེད། ཤེས་ཡོན་ཡར་རྒྱས་གཏོང་རྒྱུ་རེད། དེ་ཡས་ལ་ན་དེ་སྒོ་ཀུན་ནས་གོང་མི་སྲིད་ཀྱི་དེ་ནས་ཕན་ཐོགས་རྒྱ་ཆེན་པོ་དེ་རིགས་ཅིག་འབྱུང་ནས་དེ་རི་བོ་ཆེ་རྫོགས་ཀྱི་དེ་ན་གནའ་སྔ་མོ་ནས་ཡི་དྲག་འོ་ས་གི་ལུང་པ་ཅིག་ཆགས་ལེ་རེད། ཁམས་རི་བོ་ཆེ་ནི་ལོ་རྒྱུས་ཐོག་ཇ་ཏའི་གནའ་ལམ་དང་ཐུང་པེ་གནའ་ལམ་གཉིས་དང་འབྲེལ་བ་ཟབ་མོ་ཡོད་པས། གནའ་དུས་ནས་འགྲིམ་འགྲུལ་གྱི་འདུས་མདོ་ཞིག་དང་ཉོ་ཚོང་གི་འདུ་གནས། རིག་གནས་སྤེལ་རེས་ཀྱི་གནས་གཞི་བཅས་སུ་ཆགས་ཡོད། སྔར་རི་བོ་ཆེ་ནས་བརྒྱུད་པའི་ཚོང་ལམ་དེ་ལ་གླ་རྩི་འགྲུལ་ལམ་ཡང་ཟེར། ད་ལྟ་ཡང་རྒྱ་ལམ་294དང་སྲིད་7གཉིས་ཀྱི་འདུས་མདོར་བྱས་ཡོད། འོ་ན་གླ་རྩི་འགྲུལ་ལམ་རི་བོ་ཆེ་ན་རིག་གནས་སྤེལ་རེས་ཀྱི་གཏམ་རྒྱུད་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཆིང་རྒྱལ་རབས་ཀྱི་དུས་སུ་འདྲ་ཡིན་ན། གོང་མ་ཡུང་ཀྲིན་གྱི་དུས་སུ་ཡིན་ན་དེ་ནི་ང་ཚོ་རི་བོ་ཆེ་གི་གཙུག་ལག་ཁྲ་འཇིགས་མ་དེ་ལ་ཡིན་ན་སྒོ་དཔོན་གྱི། སྒོ་དཔོན་གྱི་མིང་དུ་ལ་རྒྱ་སྐད་རེད་ན་ཧྥ་ཀྲེན་ཞི་ཁྲུའུ་ཙུའུ། བོད་ཀྱི་གཞུང་ལུགས་འདྲ་ང་ཚོས་རེད་ན་དགེ་འཕེལ་གླིང་ཟེར་རྒྱུ་རེད། དེ་མིན་ན་ནུབ་ཕྱོགས་ཀྱི་སོགས་ལ་བསྟན་པ་དར་བ་ཟེར་ཡང་འགྲོ་དོན། སྐབས་དེ་དུས་ནས་དང་ཕར་བརྩི་རྒྱུ་ན་མི་ལོ་600 700རེད་འདུག་ཆོག་དེའི་སྐབས་ནས་དེ་ཆི་ཟེར་ན་རི་བོ་ཆེ་རྫོགས་རྒྱུ་དག་གི་དེ་ནི་འོ་ས་ཆ་དེ་ལ་ཡིན་ན་དམིགས་བསལ་གྱི་མཐོང་ཆེན་བཟོས། ལྷག་པར་དུ་ས་ཆ་དེ་ན་འོ་ཏོག་གི་མི་ཆོས་ཀྱི་རིག་གནས་དཔེ་ཆ་ཡིན་ན་བཟོ་སྐྲུན་གྱི་རིག་གནས་དེ་ལ་ཡིན་ན་དེ་ནི་ཆིང་རྒྱལ་རབས་ཀྱི་གོང་མ་ཡུང་ཀྲིན་དེ་ཡི་གི་མཐོང་ཆེན་པོ་བཟོས་ནས་དེ་ལྟ་ལ་སྒོ་དཔོན་དེ་རིགས་བཙལ་ནས་དམིགས་བསལ་གྱི་འོ་སྲུང་སྐྱོབ་བཟོ་རྒྱུ། དེ་ལྟ་བུ་གི་དེ་ནི་དེ་གི་དཔེ་མཚོན་གྱི་ཐོག་ནས་རི་བོ་ཆེ་རྫོགས་རྒྱུ་དེ་ན་དེ་ནི་ཆི་ཟེར་ན་ལུང་པ་ཆུང་ཆུང་ཅིག་ཡིན་ཀྱང་ངོ་མཚར་བ་གི་རིག་གནས་མང་པོ་ཅིག་ཡོད་པ་དེ་ཤེས་ཐུབ་ལེ་རེད། དཔེ་བཞག་ན་ཇ་ཏའི་གནའ་ལམ་དེ་ཡིན་ན་རི་བོ་ཆེ་ནས་བརྒྱུད་ལས་ཀྱི་དཔང་རྟགས་ཆེ་བ་རེད་ཟེར་ན། ང་ཚོ་མངའ་བདག་གི་རྒྱུད་ཀྱི་བྲག་བརྐོས་ཀྱི་བྲག་ཁར་བརྐོས་ཀྱི་ཐོག་གི་རི་མོ། རྟ་དྲེལ་ལ་ཡིན་ན་ཅ་ལག་དོ་ཧོ་བརྐོས་ཀྱི་ཐོག་གི་རི་མོ། འདི་ལྟ་བུ་གི་རི་མོ་ད་ཧོང་མཐོང་རྒྱུ་ཡོད་ལེ་རེད། ད་ན་རྒྱ་གི་ངེད་ཀྱི་མི་ནི་མ་འགྲོ་རྒྱུ་ན་བིང་བདག་གི་རྫོང་ནུབ་དགོན་པ་གི་ཐད། ད་ཧོང་སྟག་རྩེ་དགོན་རྫོགས་རྒྱུ་དེ་གི་འཕྲང་ལམ་དེ་ནི་དོ་ན་ལ་ང་ཚོ་གི་ཇ་ཏའི་གནའ་ལམ་གི་ལམ་ཕྲན་གྱི་ད་ཧོང་འོ་རེད། ངེད་ཀྱི་འོ་རྫོང་གི་ལོ་རྒྱུས་རེད། དེ་ནི་ཉིང་ཁྲི་རེད་ལ་སོགས་པ་པར་ཁ་ལ་མཐོང་རྒྱུ་རེད། དེ་དེ་རེད་ཅེས་རེད། དེ་གཞུང་ལམ་དེ་གི་བརྒྱུད་ན་དཔེ་ཆ་གི་ན་དེ་ལ་ཡིན་ན་གཏམ་རྒྱུད་འདྲ་གི་བཤད་རྒྱུ་རེད། དཔེ་ཆ་གི་ན་གཙོ་བོ་ཆི་ཟེར་ན་ཇ་ཏའི་གནའ་ལམ་བརྒྱུད་ངེད་ཀྱི་སི་ཁྲོན། སི་ཁྲོན་ནས་ཡར་ཆབ་མདོ་ལ་ཡོང་ས་གི་བརྒྱུད། དེ་ནས་མངའ་བདག་ལ་ཡར་ཚེ་མངའ་བདག་ནས་ཡར་ལྷ་ས་འགྲོ་ས་གི་ད་རེས་ངས་རྫོགས་རྒྱུ་གི་བྱང་ལམ་བཅས་ལྷོ་ལམ་བཅས་བརྒྱུད། བྱང་ལམ་དེ་ན་མང་ཆེ་ས་དེ་དབྱར་ཁ་འགྲོ་ལེ་རེད། དེ་དག་ལ་ཆི་ཟེར་ན་ད་ང་ཚོས་རེད་ན་ཅ་ལག་གི་འདུག་དུས་མང་ཆེ་ས་དེ་རྟ་དྲེལ་ཟོག་དེ་སྐྱེལ་དགོས་རེད། ཟོག་དེ་སྐྱེལ་དགོས་ན་ཨ་ནི་ཡར་འགྲོ་ཚེ་ན་རྩྭ་ཐང་རྒྱ་ཆེན་པོ་རྩྭ་ས་མང་བོ་ལེ་རེད། དེ་དེ་དུས་རེད་ན་ཆི་ཟེར་ན་མང་ཆེ་ས་དེ་བྱང་རྩྭ་ཐང་གི་ལམ་དེ་བརྒྱུད་ནས་འགྲོ་བ། དེ་གཞན་ཡང་གི་ནི་ལྷོ་ལམ་ཕར་བརྒྱུད་ནས་ད་རེས་ལྷོ་ལམ་དེ་བརྒྱུད་དུས་ཡང་བཅད་དེ་ཤར་སྐོར་ལམ་ནུབ་སྐོར་ལམ་ཟེར་འདྲ་ལ་ཆེན་པོ་བརྒྱུད་འཇོག་ལེ་དཀའ་ལས་ཆེན་པོ་ལེ་རེད་དེ། དེ་དེ་འདྲ་ཅིག་རེད་དེ། དེ་ཇ་ཏའི་གནའ་ལམ་ལྷག་པར་དུ་ཨ་ནི་ཕར་འགྲོ་ས་ལམ་དེ་ལས་ནི་ཁ་ཚིག་འདྲ་ནི་ཆི་ཟེར་ན་སྨན་དེ་ལ་དཔོན་ལམ་ཟེར་རེད་དཀོན་མདོ། དཔོན་ལམ་ཟེར་རྒྱུ་ཆི་ཟེར་ན་རྩྭ་ཅན་དེ་གཞུང་གི་ཉམས་གསོ་བཟོ། གཞན་ཡང་གི་དེ་ནས་ལམ་གི་བརྒྱུད་ནས་ཡིན་ན། རྒྱ་ནག་ནས་ཡང་ཚུར་འོང་ཏོག་གི་དེ་ནས་བོད་ལ་རོགས་སྐྱོར་བཟོ་མི་གི་འོ་ར། གོང་མ་གི་མངའ་བཞེས་ཐོག་གི་བོད་སྡོད་གི་ཨམ་བན། ཨམ་བན་གི་དཔོན་པོ་མང་པོ་ཡར་ཡིན་ན་འདྲ། དེ་ནང་བཞིན་གི་དེ་བོད་ལ་ག་དུས་དེ་ཡིན་ན་ཆི་ཟེར་ན། ཕྱི་ཕྱོགས་ནས་བཙན་འཛུལ་འདྲ་བ་ཡོང་དུས་དེ་ལ་ཡིན་ན་དམག་གཏོང་རྒྱུ་རེད་ལ་སོགས་པ་དེ་འདྲ་མ་གི། དམག་མི་ཡར་མངགས་རྒྱུ་ཡིན་ན་འདྲ། དེ་ནི་ལ་སོགས་པ་དེ་གི་འབག་བཙོག་ཆེན་པོ་ཅིག་ངེད་དག་གི་རྒྱུད་ལ་འོ་ལེ་རེད། དེ་དེ་རེད་ཅེས་རེད། དེ་ཐེངས་ཤིག་ཡིན་ན་ད་ཧོང་ངེད་ཀྱི་རི་བོ་ཆེ་གི་ལྷ་ཁང་ཁྲ་འཇིགས་མ་ལ་སྒོ་དཔོན་བཙལ་འོང་མ་དེ་གི་ཀྲུའུ་དབྱིན་ཟེར་རྒྱུ་དེ་ཡིན་ན་དམག་དཔོན་ཆེན་པོ་ཅིག་རེད། དམག་དཔོན་དེ་དེ་དུས་སྐབས་དེ་དུས་ཆི་ཟེར་ན་ད་ཧོང་ཟུང་དྲུག་ཟེར་རྒྱུ། ཟུང་དྲུག་ཟེར་རྒྱུ་དེ་རྒྱ་སྐད་བོད་སྐད་འདྲ་ཡིན་ན་ཟུང་ཆུ་ཟེར་གི་དང་ཟུང་ཆུ་དེ་ན་ལ་དམག་དཔོན་ཅིག་རེད། དེ་དམག་དཔོན་དེ་ང་། དེ་དམག་དཔོན་དེ་ང་དང་གཙོ་བོ་ཆི་ཟེར་ན་ཐེངས་ཤིག་ལ་ཡིན་ན་དེ་ནས་འོ་སོག་པོ་ནས་བྱས་ཏེ་ཇུན་གར་ཟེར་རྒྱུ་དེ་གི་ཚོ་དཔོན་གྱི་དཔོན་པོ་ཅིག་ནོར་བུ་བསྟན་འཛིན་ཟེར་རྒྱུ་ལས་ད་ག་ཡིན་ན་ཆི་ཟེར་ན་ངོ་ལོག་གི་ཟིང་འཁྲུག་དེ་རིགས་ཀྱི་ལྷུང་། དེ་ལྷུང་དུས་སྐབས་སུ་ན་ཆིང་རྒྱལ་རབས་ཀྱི་དེ་ནས་གོང་མ་གི་ཡིན་ན་བློན་པོ་ཆེན་པོ་ཅིག་ང་། དེ་གི་རོགས་པ་དེ་ལས་ན་དེ་ནས་དམག་དཔོན་དེ་བྲིས་ལས་ན་ད་འོང་གི་ཀྲུའུ་དབྱིན་ཟེར་རྒྱུ་དེ་ང་ནི་རེད། གང་ལྟར་ཆི་ཟེར་ན་དེ་ནས་ཀྲུའུ་དབྱིན་ཟེར་རྒྱུ་དེ་ཡིན་ལ་རྒྱ་ཤི་རུ་འདྲ་གོང་མི་ཚེ་ཆེན་མོ་བཟུང་དུས་དེ་ནས་ཕར་སོང་ནས་གོང་མ་ཡུང་ཀྲིན་ལ་དེ་ཡུང་ཀྲིན་གི་དེ་ན་ཆེད་དུ་ཁ་ནས་དེ་ད་འོང་ང་གི་རི་བོ་ཆེ་གི་སྒོ་དཔོན་དེ་དེ་རེད། དེ་ག་བསྟན་ནི་རེད། ད་ལོ་རྒྱུས་ཀ་བཤད་ན་ཆི་ཟེར་ན་ཕྱི་ལོ་1723། ཉང་བྲན་གོང་མ་དང་ཁྲི་ལོ་དང་པོ་སྐབས་སུ་གནང་མཛད་ལས་ཀྱི་ཡིག་ཆ་དེ་རེད་འོ་ལེ། གཅིག་ནས་ཆི་ཟེར་ན་རི་བོ་ཆེ་གི་ལྷ་ཁང་གྲངས་ཅན་མ་ལ་སྨན་དེ་རིགས་གནང་ནི་རེད། གཞན་ཡང་གི་ཕ་ཆུང་ངག་དབང་ཞབས་ལ་ཡིན་ན་ཆི་ཟེར་ན་དེ་ནི་འོ། ཞབས་སུ་བསྟན་པ་སྦྱིན་པའི་ཕན་པའི་ནོར་མེད་ཧེ། ག་ད་ཧུ་ཐུག་ཁི་ཐུག་ཟེར་ཡང་འདྲ། ད་བླ་མ་སྐུ་དྲག་ཆེ་ཡ་ལ་གནང་རྒྱུ་བ་གི་གོ་ས་ཆེན་པོ་ཅིག་སྐབས་དེ་དུས་ནས་གནང་བཞིན་ལ་རེད། ད་དེ་ད་ཧོང་ཕ་ཙི་ཅི་ན་མི་ལོ་600་700་རེད་དོ་ཅི་རེད། གང་ལྟར་ལོ་རྒྱུས་ཀྱི་དཔང་རྟགས་ཟིན་མོ་ལ་རེད། དེ་དུས་ནས་སྐབས་དེ་དུས་བཟུང་རི་བོ་ཆེ་བཟོ་རྒྱུ་རེད། དེ་ཆི་ཟེར་ན་ས་ཆ་དེ་གནད་འགག་ཆེན་པོ་གི་ས་ཆ་ཞིག་ཡིན་པ་དེ་རེད་ཅི་རེད། ད་ངས་ད་རེས་བཤད་ཟིན་པ་ནང་བཞིན་རེད། དེ་ཆི་ཟེར་ན་རི་བོ་ཆེ་བཟོ་རྒྱུ་དེ་ཡིན་ན་ལམ་དེ་འདྲའི་གཞུང་ལམ་གྱི་འགག་མདོ་དེ་འདྲ་བྱས་ན་ངེད་སྐད་ལ་ཕན་ཐོགས་ཆེ་བ་རེད། ངེད་སྐད་ལ་ཕན་ཐོགས་རྒྱ་ཆེན་པོ་ཅིག་ཡོད་ལེ་རེད། དཔེ་ཆ་ཡེ་ཤེས་ཟེར་ན་ངེད་སྐད་ཀྱི་ཚོང་ལས་ཡར་རྒྱས་འགྲོ་གི་ན་འདྲ། རིག་གནས་ཡར་རྒྱས་འགྲོ་གི་ན་འདྲ། ད་ནང་བཞིན་གྱི་ངེད་སྐད་ཀྱི་འོ་རེད། ལག་ཤེས་བཟོ་ལས་ཡར་རྒྱས་འགྲོ་གི་ན་འདྲ། དེ་གཞུང་ལམ་གྱི་སྟེང་ནས་འགྲོ་རྒྱུ་ན་ཕྱི་ལོགས་ཀྱི་མི་མང་པོ་ཅིག་ལག་ཤེས་འོག་ཏུ་བཟོ་ལས་འོག་ཏུ་རིག་གནས་འོག་ཏུ་མང་པོ་ཅིག་ཨེ་ན་ཙང་རེད། ངེད་སྐད་ཀྱི་མི་མང་པོ་ཅིག་ཕྱི་ལོགས་འགྲོ། དེ་ཕྱི་ལོགས་ཀྱི་ས་ཆ་དཔེ་ཆ་གི་ན་ངས་ད་རེས་བཟོ་རྒྱུ་དེ་རེད་རེད། དེ་ནས་ཕུ་ནས་མར་ནང་ས་གི་གྲོང་ཁྱེར་ཆེན་པོ་ཁྲིན་ཏུའུ་རི་ལ་སོགས་པ་སྐོར་ར་ག་ས་ལ་དེ་དུས་དར་རྒྱས་ཆེན་པོ་ལ་དེ་ཡས་ཀྱི་ས་ཆ་འགྲོ་རྒྱུ་ན་མང་པོ་ཅིག་ཤེས་རྒྱུ་ལ་གཞུང་རྒྱུ་ལ། དེ་ནས་ཕར་འགྲོ་རྒྱུ་ན་རྒྱ་གར་རེད། བལ་པོ་རེད་ལ་སོགས་པ་དེ་ན། ནང་པ་སངས་རྒྱས་ཀྱི་ཆོས་དར་ས་རེད། དེ་ལ་དེ་ནི་འོ་རེད། ཆོས་ཀྱི་རིག་གནས་སྐོར་ནས་གཞུང་རྒྱུ་ལ་རེད། དེ་ལྟ་བུ་གི་ས་ཆ་ཕྱི་ལོགས་ལ་འགྲོ་གཞུང་། དེ་ནང་བཞིན་གྱི་ས་ཆ་གཞན་དག་ནས་ཡིན་ན་དེ་ནི་ཡིན་ན་ལ་མི་མང་པོ་ཅིག་ཕྱི་ལོགས་ནས་ཚོགས་འབོད་དེ་དེ་ངེད་སྐད་ཀྱི་འོ་རེད། ལྷ་ཁང་ཅིག་བཞེངས་ཡིན་ན་འདྲ། ལ་སོགས་པ་སྐོར་ར་ག་ས་ནས་ན་དེ་ནས་ཆི་ཟེར་ན། དེ་རིགས་ཀྱི་བཟོས་ནས་དེ་ཡར་རྒྱས་སོང་ནི་རེད། དེ་དེའི་ཁ་ནས་ལྟ་འོང་དུས་ཆི་རེད་རེད་ཟེར་ན། གཞུང་ལམ་དེ་ནི་ང་ཚོ་གི་མི་རིགས་ཕན་ཚུན་བར་ལ་ཕར་ཚུར་འགྲོ་འོང་བཟོ་ས། ཕར་ཚུར་རིག་གནས་དང་དཔལ་འབྱོར་དང་སྤེལ་རེས་བཟོ་ས། དེ་ནང་བཞིན་གྱི་གཞུང་ལམ་གྱི་དེ་བརྟེན་ནས་མི་མང་པོ་ཅིག་ནང་དུ་བཙལ་ནས་དེ་ང་སྐད་ཀྱི་ས་ཆ་ལ་ཆགས་ནས་མཉམ་འདྲེས་དང་མཉམ་འདོན་བཟོས་ནས། དེ་རི་བོ་ཆེ་གི་ལུང་པ་བཟོ་རྒྱུ་དེ་ནི་རིག་གནས་ཕུན་སུམ་ཚོགས་པ། ལྷག་པར་དུ་མི་ཆོས་ཀྱི་རིག་གནས་ཕུན་སུམ་ཚོགས་པ་ཅིག་གསར་གཏོད་དེ་རིགས་ཅིག་བཟོ་པ། ཡུལ་ཤུལ་རི་བོ་ཆེ་ནི་རྒྱ་བལ་མི་རིགས་འགྲོ་འོང་གི་འདུས་མདོ་ཞིག་ཡིན་ཞིང་། རི་བོ་ཆེའི་དཔོན་དམངས་ཀྱིས་མི་རིགས་མཐུན་སྒྲིལ་ལ་ནུས་པ་བཟང་པོ་ཐོན་པ་ལྟར། གོང་མ་ཡང་ཀྲི་གིས་ཕྱི་ལོ་1723ལོར་རི་བོ་ཆེའི་གཙུག་ལག་ཁྲ་ཆེན་མ་ལ་བོད་སྐད་དུ་དགེ་འཕེལ་གླིང་དང་། རྒྱ་སྐད་དུ་ནུབ་ཕྱོགས་མཚམས་ལ་བསྟན་པ་དར་བ་ཞེས་པའི་སྒོ་སྤེལ་གནང་བ་དང་། རི་བོ་ཆེའི་བླ་མ་ཕ་ཆུང་ངག་དབང་ཞབས་ལ་ཞྭ་སེར་བསྟན་པ་རྒྱས་པར་ཕན་པའི་ནོར་སྨན་ཞེས་ཧོ་ཐོག་ཐུ་ཡི་ཆོ་ལོ་བསྩལ། འོ་ན་ཡུལ་ཤུལ་རི་བོ་ཆེ་ལ་མི་ཆོས་རིག་གནས་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དེ་ནས་མི་ཆོས་ཀྱི་རིག་གནས་ཕུན་སུམ་ཚོགས་པ་འོ་རེད་འདང་ཆེ་འོ་རེད་བཟོ་དཔེ་བཞག་གི་ཟེར་ན། དཔེ་བཞག་གི་ན་དཔེ་བཞག་སླ་མོ་རེད། ངས་ད་ཧོང་གོང་ལ་བཤད་རྒྱུ་དེ་ནང་བཞིན་རེད། ང་སྐད་ཀྱི་བཟོ་སྐྲུན་ཨ་ལིའི་བཟོ་སྐྲུན་གྱི་ཆ་ནས་བཤད་ན། རི་བོ་ཆེ་གི་ལྷ་ཁང་ཁྲ་ཆེན་མ་བཟོ་རྒྱུ་དེ་དེ་ནས་མདོ་ཁམས་དང་བོད་ཀྱི་ཁམས་ལ་དབྱེ་བྲག་འོག་ཏུ་གི་དེ་ནས་བཟོ་སྐྲུན་གྱི་སྒྱུ་རྩལ་གྱི་ཆ་ནས་བཤད་ན་འདྲ། ལོ་རྒྱུས་ཀྱི་ཆ་ནས་བཤད་ན་འདྲ། ནང་དུ་ཡོད་པ་གི་རིག་གནས་དངོས་རྫས་ཀྱི་ཆ་ནས་བཤད་ན་འདྲ། དེ་ཐམས་ཅད་ཀྱི་ཤེས་སྲིད་ད་རེད། ད་བྱས་རེད། ད་ད་ཧོང་རེད་ན་རྒྱལ་ཁབ་རིམ་པ་གི་གཙོ་གནད་ཀྱི་སྲུང་སྐྱོབ་སྡེ་ཚན་ནང་བཞག་པ་རེད། གཉིས་པ་དེ་ཆི་རེད་ཟེར་ན། ཞེ་བོ་སྒང་པ་གི་ཐང་ག་གི་བྲིས་རྒྱུན། ང་ཚོས་ད་ལྷ་ཁང་ཁྲ་ཆེན་མ་བཞེངས་དུས་སྐབས་སུ་ན་ཐང་ག་བྲིས་མི་གི་མི་མང་པོ་བྱས་འོང་དུས་དེ་ཐང་ག་གི་བྲིས་རྒྱུན་དེ་རྒྱ་ཆ་ཆེན་པོ་སོང་ནས། ད་ཧོང་ཞེ་བོ་སྒང་པ་གི་ཐང་ག་བཟོ་རྒྱུ་དེ་ན། བག་བག་ཙེ་ལ་ཧ་ལམ་བཟོ་རྒྱུ་དེ་བྲིས་མི་མི་ལེགས་གི་ཕ། རྒྱུན་འཛིན་བཟོ་མི་མི་ལེགས་གི། རྩ་བ་སྟོང་ལ་ཉེ་བའི་སྐབས་སུ་རི་བོ་ཆེ་གི་དེ་ནས་ཐང་ག་གི་བྲིས་རྒྱུན་བཟོ་རྒྱུ་དེ་ནི་ཡར་རྒྱས་དང་རྒྱུན་འཛིན་བཟོས་ནས་ད་ད་ཧོང་ཞེ་བོ་སྒང་པ་གི་ཐང་ག་བཟོ་རྒྱུ་དེ་ནི་རྒྱལ་ཁབ་རིམ་པ་གི་དེ་ནས་དངོས་པོ་མ་ཡིན་པ་གི་རིག་གནས་ཤུལ་བཞག་གི་མིང་ཐོག་ན་རེ་ཚུད་དུ་དེ་རྒྱལ་ཁབ་རིམ་པ་བཅས་རེད། གཞན་ཡང་གི་ད་ཧོང་ངི་སྐད་གི་རི་བོ་ཆེ་ས་ཆ་དེ་དགའ་མོ་འོ་དུས། དེ་དེ་ནང་ལ་སྲོག་ཆགས་རྩི་ཤིང་ཕུན་སུམ་ཚོགས་པ་འོ་ཡོད་འདུག་ལ་རེད། ཡོད་འདུག་པས། དཔེ་ཆ་ན་ད་ཧོང་ཤ་ཁྲ་མོ་ལ་གི་ཤ་བ་སེ་ཆེན་བཟོ་རྒྱུ་དེ་རྒྱལ་ཁབ་རིམ་པ་གི་དེ་ནས་རིག་གནས་སྲུང་སྐྱོབ་གི་སྡེ་ཚན་དེ་ནང་བཞག་ཡོད་རེད། གཞན་ཡང་གི་དེ་ནས་ང་སྐད་གི་དགོན་པ་མང་པོ་བཅས་རང་སྐྱོང་ལྗོངས་རིམ་པ་རེད། གྲོང་ཁྱེར་རིམ་པ་རེད། རྫོང་རིམ་པ་ནང་ཚུད་དོ་རེད། དཔེ་ཆ་བཞག་ན། དེ་ནས་ལྕགས་ཟམ་དགོན་པ་བཟོ་རྒྱུ་དེ་ན་ལོ་རྒྱུས་ཡུན་རིང་པོ་ཡོད་པ་དགོན་པ་ཆེན་པོ་ཡོད་པ་དེ་ལ་བཅས་གནས་བརྟན་དགོན་པ་དང་གནས་ཐང་དགོན་པ་ཆུ་གཡང་མ་དགོན་པ་ལ་སོགས་པ་དེ་ན་དེ་ནས་རང་སྐྱོང་ལྗོངས་རིམ་པ་གི་རིག་གནས་སྲུང་སྐྱོབ་གི་སྡེ་ཚན་ནང་བཞག་ནས་དེ་རྒྱལ་ཁབ་ཀྱི་མཐོང་ཆེན་པོ་བཟུང་ནས་དེ་ནས་མ་དངུལ་བཏང་ནས་དེ་ནས་ད་ཆི་ཟེར་ན་ཉམས་གསོ་བཟོ་རྒྱུ་ལ་སོགས་པ་དེ་རིགས་ཀྱི་ཡོད་ལེ་རེད། གཞན་ཡང་གི་དེ་ནས་ང་སྐད་གི་སྒྲུབ་མཆོད་ཀྱི་དུས་ཆེན་རེད། གླིང་བྲོ་བདེ་ཆེན་རོལ་མོ་རེད། གླིང་གི་དཔའ་གཏམ་འཆམ་རྒྱུ་རེད། དེ་ནས་གྲོ་ལོ་གཞིས་སྲུང་རེད། དེ་ནས་མགར་རེད། ལྕགས་མགར་རེད། དངུལ་མགར་རེད་ལ་སོགས་པ་སྒོ་ཀུན་ནས་དེ་ཆི་ཟེར་ན་རིག་གནས་ཕུན་སུམ་ཚོགས་པ་བཅས་ཡོད་ཙང་དེ་ངོ་མཚར་ཆེ་བའི་རི་བོ་ཆེ་འཛིན་ན་དེ་ནས་དེ་ལ་ཆི་ཟེར་ན་མེད་དུ་མི་ཐུབ་ས་ཧ་ལམ་མི་ལས་བཟོ་ད་དེ་ཅི་རེད་དོ་རེད། དེ་དེ་ལྟ་བུ་གི་དེ་ནས་དཔེ་མཚོན་མདོར་བསྡུས་ཅིག་ཞུ་ལེ། དེ་ད་རིང་ད་གའི་ཀ་རེ་རེ་བཞིན་དུ་བཤད་དུ་དགོས་ན་ང་གའི་དུས་ཚོད་འདང་ལེ་མ་རེད་ལ། ང་གི་མི་ཧོང་མང་ཅིག་བཤད་དུ་དགོས་ན་བཤད་ཤེས་ཀྱི་མི་ན་དེ་ནས་གཤམ་ལ་དཔེ་མཚོན་དེ་ཅིག་ཞུས་ན་དྲན། དཔེ་ཆ་གི་ན་ཆི་ཟེར་ན་གཙུག་ལག་ཁྲ་ཆེན་མ་བཟོ་རྒྱུ་དེ་ཆི་འདྲ་ཅིག་རེད། ག་དུས་བཞེངས་ནི་རེད་བཟོ་ད་འདྲ་ཅིག་དེའི་སྐོར་ནས་ང་གི་མདོར་བསྡུས་ཅིག་བཟོ། དེ་གཙོ་བོ་ཆི་ཟེར་ན། གཙུག་ལག་ཁྲ་ཆེན་མ་བཟོ་རྒྱུ་དང་། དེ་མ་རྒྱལ་གོང་དུ་ལ་སྔོན་ལ་ཡང་དགོན་བླ་བྲང་བཟོ་རྒྱུ་དེ་གི་དགོན་པ་ཅིག་བརྒྱབ། ད་ཧོང་རི་བོ་ཆེ་གི་དགོན་པ་བཟོ་རྒྱུ་དེ་རེད་ཧོ། དེ་ཐོག་མ་ཞག་དུ་མི་དུ་ཆི་ཟེར་ན། སངས་རྒྱས་དབོན་བཟོ་རྒྱུ་དེ། སངས་རྒྱས་དབོན་དེ་ཆི་ཟེར་ན་ཞང་སྟག་ལུང་གི་དགོན་པ་གི། དེ་ནས་ཁྲི་རབས་བཞི་པ་ཅིག་རེད། དེ་ཁམས་ཀྱི་ས་ཆ་ལ་འོང་ནས་དེ་འདི་རི་བོ་ཆེ་གི་ས་ཆ་ལ་ཕྱི་ལོ་1276་ལོ། དེ་འདི་དགོན་པ་དེ་དགོན་པ་དེ་ལ་ཐོག་མའི་མིང་ཡང་དགོན་ཟེར། ཡང་དགོན་ཟེར་རྒྱུ་དེ་སྟག་ལུང་ལ་དགོན་པ་ཅིག་འོང་དུ་ལས་རེད། དེ་ནས་ཡང་དུ་ཁ་ཁམས་རི་བོ་ཆེ་ལ་བརྩི་དུས་དགོན་པ་ཅིག་བརྒྱབ་དུས་ཡང་ཤེལ་གྱི་དགོན་པ་ཅིག་བརྩི་དུས་དེ་ལ་ཡང་དགོན་ཟེར་མིང་བཏགས་ལེ་རེད། དེ་ཡང་དགོན་གྱི་དགོན་པ་དེ་དེར་དགོན་པ་ཅིག་བརྒྱབ་དགོན་ས་བརྒྱབ་འོང་དུས། དེ་ནས་དེ་རང་བཞིན་རྒྱ་ཆེ་རུ་སོང་། རྒྱ་ཆེ་རུ་སོང་འོང་དུས་དེ་ནས་ཆེ་སོང་ན་གྲྭ་པ་མང་བོ་ཅིག་དེ་ན་འཛོམས། དེ་ནས་ཆོས་གཞུང་མོ་རེད་ལ་སོགས་པ་དེ་གི་རྒྱུ་ལས་མང་ཚོགས་མང་བོ་ཅིག་ཆགས། དེ་ནས་ཅན་དེ་ཆེ་སོང་ན་དགོན་པ་དེ་ཡར་རྒྱས་སོང་། དེ་ནས་དེ་གི་ཉེ་སྐོར་ལ་གྲོང་པ་མང་ཆེན་པོ་ཅིག་ཆགས། དགོན་པ་དགོན་པ་ལ་བརྟེན་ནས་གྲོང་པ་བྱུང་། གྲོང་པ་ལ་བརྟེན་ནས་དགོན་པ་ཆེ་རུ་སོང་། དེ་ནས་དགོན་པ་དང་གྲོང་པ་གཉིས་ཀའི་དེ་ཕར་འཐེན་ཚུར་འཐེན་ནས་ཡར་རྒྱས་ཆེན་པོ་སོང་། ཡར་རྒྱས་ཆེན་པོ་སོང་དུས་མཐའ་མ་མཐའ་མ་རེད་འདུག་ད་ཆེ་སོང་ན་འདུ་ཁང་ཆེན་པོ་ཅིག་མེད་ནས་ཕལ་ཆེར་རེད་ལ་མི་འདུག་བསམ་བསམ་འདྲ་ཅིག་རེད། འོ་ཅིག་རེད། དེ་སྔོན་ལ་མ་རྩ་འོ་རེད། སྐུ་འདྲ་སྐུ་རྟེན་མང་བོ་ཅིག་བཞེངས། སངས་རྒྱས་དབོན་གྱི་དུས་སོགས་ལ་བཞེངས་ནས་འདུ་ཁང་ཅིག་བཞེངས་ལུགས་ཀྱི་གྲ་སྒྲིག་འདྲ་བོ་ཡིན་འདུག་ས་རེད། དེ་ནས་དེ་ཚར་རེད་དུས་ཁྲི་རབས་གཉིས་པ་དེ་ཨོ་རྒྱན་མགོན་པོ་ཚོ་གིས་དེ་ཕབ། དེ་ཕབ་འོང་དུས་སྐབས་སུ་ལ་དེ་ནས་ད་ང་གི་རྗེས་འཇུག་རྟ་རྒྱུག་རིག་རྒྱུག་འོག་ཏོག་གི་དེ་ནས་ལྷ་ངོ་ཁྲ་རྒྱན་མ་སོགས་ཀྱི་མཛོད་ཀྱི་དེ་དེའི་སྐབས་སུ་བཞེངས། དེ་ཡང་ཕྱིར་ཟེར་ན་ཕྱི་ལོ་1320་ཐམ་པ་ལོ་ནས་འགོ་བཙུགས་བཞེངས་འོང་དུས་ཕྱི་ལོ་1328། ལོ་དྲུག་བདུན་གྱི་རིང་ལ་ལས་དེ་ལས། ད་དགོས་ཡ་དགོས་ཀྱི་རེད། ལྷ་ཁང་ཆེན་པོ་དེ་རིགས་ཅིག་རྒྱག་དགོས་ན་དཀའ་ལས་མང་བོ་ཅིག་དགོས་ཀྱི་རེད། ལོ་མང་བོ་ཅིག་འགོར་གྱི་རེད། ཐམས་ཅད་ཀྱིས་ཤེས་ཀྱི་རེད། དཔེ་བཞག་ན་ད་ཧོང་ཁང་པ་ཆུང་ཆུང་མ་ཅིག་ཁང་པ་སྣ་འོང་ཙམ་ཅིག་འབབ་དགོས་ན་དེ་ལ་དཀའ་ལས་ཆེ་ད། གལ་ཏེ་དེ་དགོན་པ་ལྷ་ཁང་རྒྱ་ཆེན་པོ་དེ་རིགས་ཅིག་རྒྱག་དགོས་ན་དཀའ་ལས་ཆེ་ཚད་ཅིག་རྒྱག་འོ་ཀྱི་རེད། དེ་ལས་ན་རྒྱུ་གི་དཔལ་འབྱོར་གྱི་ཟད་སོང་ཆེ་རིགས་ཅིག་གཏོང་དགོས་ཀྱི་རེད། དེ་ལ་ན་དེ་ནས་བཟོ་གི་ལག་རྩལ་འོ་ཐོག་གི་མི་ཆེ་རིགས་ཅིག་དགོས་ཀྱི་རེད། བཟོ་གི་རིགས་དེ་ལ་ན་མང་བོ་ཆེ་རིགས་ཅིག་དགོས་ཀྱི་རེད། དཔེ་བཞག་ན་ཁ་ཤས་ཤིང་བཟོ་ཟེར་ཡ་འདྲ། རྡོ་བཟོ་ཟེར་ཡ་འདྲ། གྱང་རྡུང་མོ་ཟེར་ཡ་འདྲ། གཞན་ཡང་གི་ལྕགས་མགར་དངུལ་མགར་ཟེར་ཡ་འདྲ་འདུག་དེ་ཐ་མ་རིགས་མ་བཏང་ཡ་འདྲ་ཡིན་ན་ཕྱིར་ཟེར་ན་ལྷ་བྲིས་མོ་ལྷ་རིས་བྲིས་མོ་རེད། དེ་ནས་ཆོས་དཔེ་ཆ་གི་ཡི་གེ་བྲིས་མོ་རེད་ལ་སོགས་པ་དེ་འདྲ་མ་གི་དེ་ནི་ཤེས་ཡོན་འོག་ཏུ་ལག་རྩལ་འོག་ཏུ་གི་མི་སྣ་མང་བོ་ཅིག་རི་བོ་ཆེ་ལ་འཛོམས་ནས་དེ་ལས་དགོས་ཀྱི་མ་རེད། མ་ཚད་རི་བོ་ཆེ་གི་དེ་ནས་ས་ཆ་དེ་ན་འོག་ཏུ་གི་མི་ཁོ་ན་ལ་བརྟེན་ནས་དེ་འདི་ལྟ་བུ་གི་དེ་ང་གི་རྒྱལ་ཡོངས་སོགས་ལ་དེ་ནས་སྙན་གྲགས་འོག་ཏུ་གི་ལྷ་ཁང་དེ་འདྲ་མ་ཆེན་མོ་མ་ཅིག་རྒྱག་དགོས་ན་དཀའ་མོ་མ་ཅིག་དེ་འདྲ་རེད། དེ་དེའི་སྐབས་སུ་ན་ཕྱི་ཕྱོགས་འདི་བཟོ་བོ་སོགས་འདི་ནས་རེད་ཟེར་ན་འདི་ནས་རེད། ལོ་རྒྱུས་ཁོ་ལ་གསལ་པོ་འོ་ལེ་རེད། དཔེ་བཞག་ན་བལ་པོ་ནས་འདི་ཡི་ཐོག་གི་བལ་པོ་ནས་བཟོ་བོ་མཁས་པོ་ཅིག་ལ་དེ་ལ་མིང་ལ་ཛ་ཡ་ཟེར། དེ་ནང་བཞིན་གི་གུང་ཐང་ནས་ཕར་འདི་ཡོང་དུས། མངའ་རིས་གུང་ཐང་རྒྱ་ཇོ་ཡིན་ན་འདྲ། གང་ལྟར་ལྷ་ས་རྒྱ་ཇོ་ཡིན་ན་འདྲ། གུང་ཐང་ཚོ་གི་ས་ཆ་དེ་ཕར་འདི་ཡོང་དུས་གི་གུང་ཐང་པ་གི་དབང་ཕྱུག་འབངས་ཚོ་ལས་དེ་མདོ་ཁམས་སྨད་ནས་ཡར་འདི་ཡོང་དུས་གི་དཔོན་པོ་ལ་བསོད་ནམས་ཚོ་ཇོ་ལས། དེ་ནང་བཞིན་གི་དེ་ནི་རྒྱ་རིགས་གི་ལག་རྩལ་པ་མང་བོ་ཅིག་འོ་ཇི་རེད། འོ་ཇི་རེད་ལས་རྒྱུ་མཚན་ཅི་ཞིག་རེད་ཟེར་ན་ད་ཧོང་ང་གི་རི་བོ་ཆེ་གི་ལྷ་ཁང་ཁྲ་རྒྱན་པ་གི་བཟོ་རྩལ་གི་བཟོ་ལུགས་དེ་གི་བཟོ་ཡག་གི་ཁྱད་ཆོས་དེ་གི་ལྟ་རྒྱུ་ནས་དེ་ནི་རྒྱ་བོད། བལ་པོ་ཟེར་ན་འདྲ། རྒྱ་གར་ཟེར་ན་དེ་གི་ལོ་ཆེན་པོ་སོང་དེ་ཡིན་ན་ཅག་དེ་འཛོམས་དུ་ཐུག་གི་ལྷ་ཁང་དེ་འདྲ་ཅིག་ཡིན་བཟོ་ལེ་རོ། དེ་དེའི་ཁ་ནས་བལྟ་འོང་དུས་ཁྱེར་ཟེར་ན་དེ་ནི་ང་ཚོ་གི་མི་རིགས་བཟོ་རྒྱུ་དེ་ཡར་རྒྱས་འགྲོ་དགོས་ན་དེ་ཕྱི་རོལ་གི་ཕྱི་ལོགས་གི་དེ་ནི་ཤེས་རིག་ཡོན་ཏན་སྔོན་ཐོན་གི་ཤེས་རིག་ཡོན་ཏན་ཡིན་ན་འདྲ། ལག་རྩལ་ཟེར་ཡ་འདྲ་ཡིན་ན་འདྲ། དེ་ལ་ནང་འདྲེན་བཟོ། དེ་ལ་སློབ་སྦྱོང་བཟོ། རང་གི་མཐོང་རྒྱ་དང་ཐོས་རྒྱ་ཆེ་རུ་གཏོང་། རང་གི་ས་གནས་གི་དེ་ནི་ས་ཆ་ཁ་ནས་ཡར་རྒྱས་གཏོང་རྒྱུ་ན་དེ་ནི་གཞན་ནས་ཁྱེར་ཟེར་ན་དེ་ནི་མི་སྒྲིག་ལས་སུ་ནི་མི་སྒྲིག་ལས་མ་ཟད་དེ་ནི་ཁྱེར་ཟེར་ན་གཡས་དྲག་འོག་ལས་གི་དེ་ནི་བཟོ་སྐྲུན་གི་དངོས་པོ་དེ་འདྲ་ཅིག་བཟོ་ཐུབ་ལེ་རེད། དཔེ་ཆ་གི་ན་ལྷ་ཁང་ཁྲ་རྒྱན་པ་དང་ཅིག་དེ་ཐམས་ཅད་ཕར་ལྟ་རྒྱུ་ན་ལོག་སོང་དེ་ལོག་སོང་དེ་ཁྱེར་ཟེར་ན་དེ་ནི་ཞོལ་ཁང་དང་བཅས། ཞོལ་ཁང་དང་བཅས་དེ་ཐོག་ཐག་དང་པོ་དེ། དེ་ནི་བར་ཁང་། དེ་ནི་སྟེང་ཁང་གསུམ་འོ་ལེ་རེད། དེ་ཐོག་ཚད་ཀྱི་སྟེང་ནས་དང་ཧོང་བཏང་དུས་སེང་འབྲུག་ཕུ་རྒྱ་གི་ཀོང་ཁྲི་48། དེ་ནི་ཁང་པ་དང་ཧོང་ཐོག་ཚད་འདྲ་ལྟ་གི་ན་ཐོག་ཚད་ལྕགས་ཀྱི་ས་མང་པོ་མང་པོ་རྒྱ་ཆེན་པོ་དེ་རིགས་ཀྱི་འོང་དུ་འགྱུར་རོ། དེ་དེ་རིགས་ཀྱི་རེད། དེ་རིགས་རེད་འདུག་སྟེང་ཁང་དེ་ལས་ན་ད་ཐོག་ཚད་གསུམ་དེ་གི་ཆ་མཚོན་ནས་ཟེར་ན་སྐུ་གསུང་ཐུགས་དེ་མཚོན་ནས་སྐུ་གསུང་ཐུགས། འོ་དཔེ་བཞག་གི་ན་ཨ་ན་ལ་དང་ང་གི་ལྷ་ཁང་ཁྲ་རྒྱན་མ་གི་ཅེ་དེ་ཅེ། པར་རིས་ཅེ་ཨ་ན་ལ་ཁོ་དོ་ཨེར། པར་རིས་དེ་པར་རིས་མི་དགོས་དོ་ཁྱེད་རྣམ་པ་གི་ས་འདུག་ང་གི་དང་ལྷ་ཁང་ཁྲ་རྒྱན་མ་ཚོ་ཕ་ཤེས་འདུག་ཅི་ན་ཕ་ཤེས་ཚོ་ཐ་ཇ་གི་ས་འདུག་ལ་ཁྲག་པར་རིས་ཤ་དེ་ལས་དེ་འདྲ་ཅེ་བཟོ་ད་རེད་དོ་རེད། དེ་དེ་རེད་དོ་འདི་ད་ཨ་རེ་ལྷ་ཁང་ཁྲ་རྒྱན་མ་གི་ཞལ་ཁང་དེ་ན་ཞལ་ཁང་ཁྲ་བོ་དེ་ན་སྐུ་ཡི་འཁོར་ལོ། སངས་རྒྱས་ཀྱི་སྐུ་མཚོན་པ། བར་ཁང་དམར་པོ་དེ་ན་སངས་རྒྱས་ཀྱི་གསུང་གི་འཁོར་ལོ་གསུང་མཚོན་པ། ཐུགས་ཁང་དེ་ན་དཀར་པོ་དེ་ན་སངས་རྒྱས་ཀྱི་དེ་ནས་ཐུགས་མཚོན་པ། འོ་དེ་རེད་ཅེ་རེད། སྐུ་གསུང་ཐུགས་རྟེན་མཚོན་པ། དེ་བར་ཁང་དེ་ན་གསེར་གྱི་རྒྱ་འབབ་སེང་ཕྲུག་སེང་ཕྲུག་ག་རེ་དེ་ལ་བཤད་ན་ཅི་ཟེར་ན་སེང་ཕྲུག་དེ་ལ་ཡིན་ན་དེ་ནས་ཆེན་པོ་ཆེ་ཡ། སེང་ཕྲུག་དེ་གི་ཞལ་དེ་ན་ལ་པད་གདན་མཛོད་ཀྱི་དེ་པད་གདན་12་ལ་པད་གདན་རེ་རེ་ནང་ནས་ཨ་མཆོད་ཀྱི་དཔེ་ཆ་པོ་ཧྲི་དང་དེ་ནས་ཅོག་ཙེ་སྦྲགས་མ་ཅོག་ཡིན་ན་ཤོང་ས་འོ་ཛོ་ལི་གི་རྒྱ་ཆེན་པོ་དེ་རེད་ཅེ་འོ་ལེ་རེད། དེ་ནས་མདའ་ཡབ་སེང་ཕྲུག་དེ་ནང་བཞིན་གྱི་ཆོས་སྲིད་ཀྱི་ཁ་ཆེན་པོ་བཅས། ཆོས་སྲིད་ཀྱི་ཁ་ཆེན་པོ་དེ་ནང་ལ་དམག་ཅིག་ཤོང་ལི་གི་ཚེ་ས་དེ་ལྟ་བུ་དེ་ནས་ཚེ་རྒྱ་ཕལ་དུ་སྐྱེས་པ་དེ་དེ་ནས་གཙོ་བོ་དེ་ཅི་ཟེར་ན་རྒྱ་གར་གྱི་བཟོ་ལུགས། རྒྱ་གར་གྱི་ཁང་པ་བཟོ་སྐྲུན་གྱི་དཔེ་དེ་རེད་ཅེ་རེད། བར་ཁང་གསུང་གི་འཁོར་ལོ་བཟོ་རྒྱུ་དེ་ཨ་ན་རེད། དེ་ནས་ཞོ་དང་སིང་ལ་ཟེར་ཡ་འདྲ་དེ་ཁང་པ་དེ་ལ་ན་ཤིང་མང་བོ་ཅིག་ཤིང་ཆ་མང་བོ་ཅིག་བཏུང་ནས་ལག་རྩལ་མཁས་པ་ཅིག་མེད་ན་མི་ཤེས་ལི་གི་བཟོ་ལྟ་དེ་རེད་ཅེ་འོ་ལེ། དེ་གཙོ་བོ་ཅི་ཟེར་ན་དེ་ནས་རྒྱ་ནག་གི་ལུགས་སུ་བྱས་པ་དེ་རེད་ཅེ་རེད། དེ་ནས་འོག་ཁང་ཁྲ་བོ་དེ་ན་གཙོ་བོ་ཅི་ཟེར་ན་དེ་ནས་ང་ཚོ་བོད་ཀྱི་ལུགས་སུ་བྱས་པ། བོད་ཀྱི་ལུགས་སུ་བྱས་པ་གཙོ་བོ་དེ་གཙོ་བོ་ནི་ཅི་ཟེར་ན་འོག་ཁང་དེ་ལ་ན་བང་རིམ་གཉིས་ཡོད་ལེ་རེད། ཐམས་ཅད་ཤེས་ལེ་རེད་ཧོ། བང་རིམ་གཉིས་དེ་ཅི་ཟེར་ན་ཁང་པ་གི་ནང་ལ་ཁང་པ་བཟོ་ལྟ་འདྲ་ཅིག་ ཕོ་གི་རིམ་པ་དེ་ནི་གྱང་གི་གདོང་གི་དང་། ནང་གི་རིམ་པ་དེ་ནི་རྡོ་རྩ་བའི་གི་དང་། འོ་དེ་རེད་ཀྱང་ལོ་རེ་ཧོ། དེ་རེད་ཀྱང་རེད། དེ་ལྟ་ཡིན་དུས་ད་བོད་ཀྱི་ལུགས་སུ་བཟོས་པ། བོད་ཀྱི་ལུགས་སུ་བཟོས་པ་གཙོ་བོ་གཙོ་ཆེ་ཟེར་ན་དེ་ནི། ཞོ་ཁང་དེ་ཁ་དེ་ན་ལ། བར་ཁྲི་ཨེ་པ་ལ་དེ་ན་ལ་ནི་ཀི་ཀི་པིང་པིང་མི་ཧོང་ཙེ་པིང་པིང་དེ་ཁ་ལ་ནི་དེ་ཅི་ཟེར་ན། དུང་ཕྲེང་རེད། པ་ཏྲ་རེད། འོ་རེད། ལིང་ཙ་རེད་ལ་སོགས་པ་དག་གི་རྒྱན་ཆ་དཔག་ཏུ་མེད་པ་དེ་རེད་རྒྱན། དེ་ནི་ཞུ་རྒྱུ་ལ་ཡིན་ན་ཅི་ཟེར་ན་འོ་རེད། ཟླ་བོ་རྒྱལ་མཚན་ལྕགས་ཀྱི་གཟུངས་ཀྱི་དང་དེ་ནི་མ་ཅི། གཞན་སྤྲུལ་བའི་ནི་གང་འདི་མ་ཡིན་དེ་རེད་ཅེས་ལེའོ་ལེ་རེད། ཕུ་ནི་བཏང་ན། ཕུ་ནི་བཏང་ན་ཅི་ཟེར་ན་དཔེ་ལི་མེ་ལི་གི་དེ་ནི། རྒྱ་ཆེན་པོ་རྒྱ་ཆེན་པོ་དཔེ་བཞག་གི་ན་ཅི་ཟེར་ན། གཙུག་ལག་ཁྲ་འཇིགས་མ་དེ་ལ་སྨན་རྩེ་དེ་འདྲ་ང་ཚེ་ལྟ་ཡི་ཐོག་ན། བཀྲ་ཤིས་ལྷུན་པོ་བཟོ་ལྟ་འདྲ་ཤེས་ལེ་རོ། རི་བོ་ཆེ་གཙུག་ལག་ཁྲ་འཇིགས་མ། དཔལ་གྱི་བཀྲ་ཤིས་ལྷུན་པོ། དཔལ་གྱི་ལྷུན་པོ། ལྷུན་པོ་ཚོ་ཆེ་ཟེར་ན་རི་བོ་རེད། ཡར་བཏང་དུས་ཕལ་ཆེར་རི་རྩ་ཡི་མ་དར་སང་སང་འདྲ་ཅིག་རྒྱ་ཆེན་པོ་མ་ཅིག་མཐོ་ཚད་མཐོན་པོ་ཅིག་ཡོད་པ་དེ་ལ་དེ་ནི་ལྷུན་པོ་ཚོ་དེ་རིང་མེད་ད་ལེ་རོ། མཐོ་ཚད་ཀྱི་ཆ་ནས་ལྟ་ཡི་ཐོག་ཤེས་ཡག་གི་ཆ་ནས་ལྟ་ཡི་ཐོག་དེ་ལས་ན་ཁ་བཟོ་སྐྲུན་གྱི་ཆ་ནས་བཤད་ན་ཆེ་ཟེར་ན་དེ་ནི་ཁྱེད་ཀྱི་མི་ཧོང་ཅིག་བཤད་རྒྱུ་ལས་ད་ང་བཟོ་སྐྲུན་གྱི་རིག་གནས་དེ་ལ་རྒྱུས་ཆ་ཆེན་པོ་འོ་དོ་མ་རེད། དེ་ཞིབ་ཕྲ་བཤད་དགོས་ན་ཐུན་མོང་མ་ཅིག་བཤད་ཤེས་ལེ་མ་རེད། གང་ལྟར་མདོར་བསྡུས་ཅིག་རྩ་ཆེ་ན་ད་འདྲ་འདྲ་ཅིག་རེད། དེ་ནི་ནང་གི་རྟེན་དུ་རྟེན་དེ་ལ་བཤད་ན་ནང་ལ་བཞུགས་རྒྱུ་བ་གི་དེ་ནི་རྟེན་ཕུན་སུམ་ཚོགས་པ་མི་ཧོང་ཅིག་འོ་ལེ་རེད། དཔེ་ཆ་གི་ན། སྐུ་འདྲ་ཡིན་ན་འདྲ། དཔེ་ཆ་ཡིན་ན་འདྲ། གཞན་ཡང་གི་མཆོད་ཆས་ལ་སོགས་པ་མི་ཧོང་ཅིག་འོ་ལེ་རེད། དེ་འོ་ལེ་གི་རྒྱུ་མཚན་གཙོ་བོ་ཆི་རེད་ཟེར་ན་དེ་ནི་རི་བོ་ཆེ་གི་ལྷ་ངོ་ཁྲ་འཇིགས་མ་དེ་ངས་ད་རེས་རྫས་ལས་ནང་བཞིན་རེད། ཅི་ཟེར་ན་ང་སྐད་གི་འོ་རེད། ནང་ལ་བཞུགས་རྒྱུ་གི་སྐུ་འདྲ་དེ་ཡིན་ན་འདྲ་འོང་། ཅེས་ནས་ཨ་ན་ལ་ས་གནས་དེ་གི་བཟོ་བོ་གི་གདོང་དཔེ་ཆ་གི་ན་བེ་ཧོ་རེད་ལ་སོགས་པ་གི་བཟོ་རྩལ་མཁས་པ་གི་མི་མི་ཧོང་ཅིག་འགའ་ར་མི་ཧོང་ཅིག་ཚོ་གདན་དྲངས་ནས་དེ་ནི་ཨ་ན་ལ་གདོང་བཟོ། དཔེ་ཆ་གི་ན་ཐུབ་དབང་ལྷུན་པོ་ལ་སོགས་པ་གི་དེ་གི་ང་སྐད་གི་རྟེན་གཙོ་བོ་རེད་འོ། དེ་ན་ཨ་ན་ལ་ས་ཆ་ཨ་ན་བཟུང་དུ་དེ་ད་གདུང་རྒྱུད་གི་མགར་བྱེད་རྒྱུ་གི་མགར་ཐབས་ཟེར་ཡང་འདྲ་དེ་ཕྱིས་སུ་ཕུ་ཟེར་པ་མཐོང་རྒྱུ་འོ་ལེ་རེད། དེ་ལྟ་བུ་གི་མགར་ར་ཚོ་གདན་ནས་དྲངས་ནས་རེད། དེ་ཁ་ཤས་ཅི་ཟེར་ན་ས་ཆ་གཞན་དག་ནས་ཁོང་དུ་འོ་ལེ་རེད། ས་ཆ་གཞན་དག་ནས་ཁོང་དུ་ཁྱེར་དཔེ་ཆ་གི་ན་ཅི་ཟེར་ན་འོ་གསེར་རེད། འོ་དངུལ་རེད། ཟངས་རེད། ས་ལེ་སྦྲམ་རེད། དེ་ནང་བཞིན་གི་ཙན་དན་དཀར་དམར་རེད། འོ་ཨ་རུ་ར་རེད་ལ་སོགས་པ་དོ་འདྲ་མ་གི་དེ་ནི་ད་སྐུ་འདྲ་མི་ཧོང་ཅིག་འོ་ཚོ་ལས་སྐུ་འདྲ་དེ་ཕལ་ཆེར་རྫུས་དང་ཧ་ལམ་དེ་དུས་རྩིས་གྲབས་རྒྱག་རྒྱུ་དེ་ཡིན་ན་ཅི་ཟེར་ན་རྩ་ཆེ་བ་གི་སྐུ་འདྲ་དེ་ན་ཁྲི་4་ཙམ་དགོན་པ་ནང་བཞུགས། དེ་ལྟ་ནང་བཞིན་གི་ད་ཅི་ཟེར་ན་གསུང་འབུམ་གི་ཆ་ནས་བཤད་ན་གསུང་འབུམ་བཀའ་འགྱུར་བསྟན་འགྱུར་དེ་ནང་བཞིན་གི་མདོ་8000་པ། གཞན་ཡང་གི་བོད་ཀྱི་རིག་གནས་ཆེ་བ་བཟོ་རིག་པ་གསོ་བ་རིག་པ་སྒྲ་རིག་པ་ཟེར་ཡང་འདྲ་འདུག་དེ་སྙན་ངག་མངོན་བརྗོད་ལ་སོགས་པ་དེ་ནང་བཞིན་གི་བླ་མ་ཐམས་ཅད་ཀྱི་རྟོགས་བརྗོད་རྣམ་ཐར་རེད་ལ་སོགས་པ་དེ་ནི་མ་གི་དཔེ་ཆ་པོ་ཏི་དེ་ན་ཅི་ཟེར་ན་ལྷ་ངོ་ཁྲ་འཇིགས་མ་གི་འོག་ཁང་གི་འོ་རུ་ཤར་ངོས་ཀྱི་བྱང་ས་ཆ་ག་ནས་ཡར་ཅང་ལ་མ་ཐོགས་པ་རྩ་ཡི་དང་བྱང་ངོས་ནས་དེ་རུ་རྩ་ཡི་དང་དེ་ནས་འོ་ཐོག་ཐག་གཉིས་པ་རེད་གསུམ་པ་རེད། དེའི་ཁ་ལ་ཡིན་ན་དེ་འདྲ་འདྲ་བ་ལ་རེད། ཕལ་ཆེར་དེ་ཚོ་ཆུ་ཚད་དེ་བྲག་རི་འདྲ་བ་དེ་རེད་ཅེ། དེ་ལྟ་གི་ཡི་གེ་དེ་ཡ་ཡིན་ན་ཅི་ཟེར་ན་ཁ་ཤས་གསེར་གྱིས་བྲིས་ཡོད་དོ། ཁ་ཤས་དངུལ་གྱིས་བྲིས་ཡོད་དོ། གསེར་དངུལ་བྲིས་ཡོད། སྦྲག་མ་གིས་བྲིས་ཡོད་དོ། མཚལ་གྱིས་བྲིས་ཡོད་དོ། སྣག་ཚ་གིས་བྲིས་ཡོད་དོ། དེ་ཡིག་གཟུགས་དེ་ལ་ཡིན་ན་ཅི་ཟེར་ན་རྒྱ་གར་གྱི་ལིང་ཙ་གིས་བྲིས་ཡོད་དོ། དེ་བོད་ཡིག་གི་ཟ་མ་ཤ་མ་ཟེར་ཡ་འདྲ་བྲིས་ཡོད་དོ། དེ་རེད་འོ་ལ་དེ་དཔེ་ཆ་པོ་ཏི་དེ་ཡི་གི་ཁྲོད་དུ་ལ་ཡིན་ན་ཅི་ཟེར་ན། དེ་ནས་ཤིང་ཏཱ་ལའི་ལོ་མ་གི་ཁ་ལ་བྲིས་ཡོད་དོ། རྒྱ་གར་ནས་ཚུར་ཁོང་འདུག་གི་དེ་ལྟ་བུ་དཔེ་ཆ་རྩ་ཆེན་འོ་ལ་རེད། གཞན་ཡང་གི་ནེ་ཙོ་གི་གཡུ་འབུམ་ཟེར་ཡང་འདྲ། གླིང་གི་ཕ་འབུམ་ཟེར་ཡང་འདྲ་ལ་སོགས་པ་དེ་འདྲ་མ་འབུམ་མི་ཧོང་ཅིག་འོ་ཚོ་ལས་ལྷག་པར་དུ་དེ་ནི་མང་ཤོས་དེ་ཅི་ཟེར་ན་མདོ་8000་པ་རེད་ཚོ་ལས་རེད་ད། རྒྱུ་མཚན་ཅི་ཟེར་ན་རི་བོ་ཆེ་གི་ཉེ་འཁོར་མདོ་ཡོད་མ་དེ་འདྲ་མ་ལ་ད་ཅི་ཟེར་ན་རྒྱུ་གང་ཆེ་ལས་བག་ཅེ་མི་ཟེར་མེད་ན་དེ་ཅི་ཟེར་ན་མདོ་8000་པ་རེ་རེ་བཞིན་ལས་ཀྱི་ལུགས་སྲོལ་དེ་ལུགས་སྲོལ་དེ་རེད་འོ་ཚོ་དེ་མང་ཆེ་ས་དེ་འདྲ་8000་པ་རང་རེད་འདྲ་ཚོ་མོ་དེ་འདྲ་ཅིག་འོ་ལེ་རེད། དེ་ལྟ་བུ་གི་དེ་ནི་གསུང་རྟེན་ལ་དེ་རེད་ཅེས་འོ་ལེ་རེད། དེ་ལྟ་ལས་ན་ཁ་ཤས་ཤོད་སྤྲོད་ལ་ད་ཅི་ཟེར་ན་དཔེ་ཆ་དེ་ཕོ་ཞལ་ཡོང་རེད་ཉན་འགྲོ་རེད་བྲིས་ནས་གེ་སར་རྒྱལ་པོ་གི་ཤིང་རྟ་རྒྱབ་ནས་དཔེ་ཆ་དེ་ཕར་ནས་ས་སྟེང་དུ་ཡར་ལ་བཟུང་ནས་ཕེ་ཟེར་པ་ལ་མདའ་ཅེས་དཔེ་ཆ་པོ་ཏི་པ་ལ་དེ་ཡ་འོ་རེ་བཟོ་ལེ་རུང་། དེ་གསེར་བྲིས་དངུལ་བྲིས་ལ་སོགས་པ་དཔེ་ཆ་དེ་ཡར་བཙལ་ནས་ཧ་ལམ་ཁྲི་ཚོ་གཉིས་འདྲ་ཙམ་དེ་རེད་འོ་བཟོ་ལེ་གི་དེ་ནི་རྩིས་དེ་རེད་འོ་ལེ། ཡེ་ཤེས་རི་བོ་ཆེ་ལ་ཞལ་གྱི་སྒང་པའི་ཐང་ཀ་དང་གླིང་སྒྲུང་སོགས་རིག་གནས་གང་མང་ཡོད་པ་ལས་མཚོན་བྱེད་དུ་གྱུར་པ་ནི་ལྷ་ཁང་ཁྲ་འཆི་མ་ཡི་རྟེན་དང་བརྟེན་པ་ཡིན། དེ་ཡི་བཟོ་སྐྲུན་ནི་རྒྱ་བོད་མི་རིགས་ཁག་གི་ལོ་ཙཱ་མཉམ་འདུས་ལས་བྱུང་ཞིང་། དེ་ཡི་ནང་དུ་མི་རིགས་ཁག་རིག་གནས་སྤེལ་རེས་ལས་བྱུང་བའི་རིག་དངོས་རྩ་ཆེན་ཉར་ཚགས་བྱས་ཡོད་པས། ལྷ་ཁང་ཁྲ་འཆི་མ་ཡང་རྒྱལ་ཁབ་རིམ་པའི་རིག་དངོས་སྲུང་སྐྱོབ་སྡེ་ཚན་དུ་ཚུད་ཡོད། ངས་ཚང་མ་ལ་དེ་ནས་རི་བོ་ཆེ་གི་རི་ཆུ་གི་རིག་གནས་སྐོར་ནས་དེ་ནས་འཆད་ཁྲིད་མདོར་བསྡུས་ཅིག་བྱ་རྒྱུ་ཡིན། རི་བོ་ཆེ་ལ་དེ་ནས་ཡུལ་ལྗོངས་མཛེས་པོ་ས་ཆ་དགའ་མོ། ཡུལ་ལྗོངས་ཕུན་སུམ་ཚོགས་པ་དེ་རེད་ཅེས་འོ་ལེ་རེད། དཔེ་ཆ་བཞག་ན་ཅི་ཟེར་ན་མིང་ལ་ཡིན་ན་བོད་ཞྭ་ཤུལ་གྱི་རིན་པོ་ཆེ་གི་མུ་ཏིག་ཟེར་བ་འདྲ་དང་བཅས། བོད་ལྗོངས་ཀྱི་དེ་ནས་རུས་སུ་བྱུང་བ། ཁམས་པའི་མེ་ཏོག་གི་གླིང་ཕྲན། ང་ཚོའི་འདྲ་ལོ་རྒྱུས་ཀྱི་མིང་ལ་ན་ཅི་ཟེར་ན་ཡེ་ཤེས་རི་བོ་ཆེ་ཟེར་འདྲ། སྒ་རི་བོ་ཆེ་ཟེར་བཟོ་དང་། གཙོ་བོ་ཆོས་ཀྱི་ཆ་ནས་བཤད་ལ་ཟེར་ན། ཡུལ་ལྗོངས་དེ་ཁོར་ཡུག་དེ་ཡིན་ན་ཅི་ཟེར་ན།